རབ་ཏུ་བྱུང་བ། རབ་ཏུ་བྱུང་བ་ཟེར་མོ་ག་ནས་བྱུང་ཟེར་ནོ་ཟེར་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ནོ་ལེ། ཁྱིམ་ནས་ཁྱིམ་མེད་པ། ཁྱིམ་ཟེར་སྐབས་ཁོར་ཡུག་ཅིག་ལ་ཁྱིམ་ཟེར་འདུག་བ་ལེ། ཁོར་ཡུག་ཅིག་ལ་ཁྱིམ། དཔེར་ན་ཉི་མའི་ཁྱིམ་རྒྱུད་ཟེར་མེད་ནོ། དེ་ན་ཚོ་ཁྱིམ་རྒྱུད་ཅིག་ཅི་ལོ། ཁྱིམ་ཁོར་ཡུག་ཅིག་ལ་དེ་ནི་ཁྱིམ་ཟེར་འདུག་བ་ལེ། ད་དེ་ཁྱིམ་པོ་ང་ཚོ་ཅི་ཁོར་ཡུག་ཚེ་འདིའི་བྱ་བའི་ཁོར་ཡུག་པོ་སྤངས་ཏེ་ཨེ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད། རང་མ་ཟད་སེམས་ཅན་ཐམས་ཅད་ལ་ཕན་བྱ་ཟེར་དེ་ནི་སངས་རྒྱས་སུ་གོ་འཕང་སྒྲུབ་བྱ་ཟེར་དེ་ཅི་ནོ་ཟེར་ན། ཨེ་ནི་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་སོ། རབ་ཏུ་ཅི་ནོ་ཟེར་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རང་གཞན་ཐམས་ཅད་ལ་ཕན་པ་སྒྲུབ་བྱ་སོགས་ལ་ཨེ་ནི་རབ་ཏུ་ཅི་རྣམ་མཁྱེན་གྱི་གོ་འཕང་ཏོ་ལ་དེ་ནི་ང་དང་འཇུག་པ་འབྱུང་བ་འཇུག་པ་དེ་དེ་ཟུག་ཅིག་བ་ལས་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་ནོ་ཟེར་དེ་རབ་ཏུ་བྱུང་བ་ཟེར་ལས་སླ་བའི་མ་ནོ་ས་ལས། ཏོ་སོང་པ་ཟེར་ན་ང་དང་གྲྭ་པ་ནོ་ས་ལས། གྲྭ་པ། གྲྭ་པ་ས་མཉམ་པོ་རབ་ཏུ་བྱུང་བ། རབ་ཏུ་བྱུང་བ་ཆ་མཉམ་པོ་ཅི་ནོ་ཟེར་ན་དེ་ནི་རབ་ཏུ་བྱུང་བའི་བྱ་བ་ལ་ནམ་རྒྱུན་ངས་ཞུ་བ་ནང་བཞིན་དེ་ནི་བྱ་བ་གཉིས་ནོ། ཨ་ལེ། བྱ་བ་ཅི་ནོ་ཟེར་ན་བསླབ་པ་ཐོས་བསམ་སྒོམ་པ་བསམ་གཏན། ཅི་ནོ་ཟེར་ན་བསླབ་པ་ཐོས་བསམ་ཟེར་ན་སློབ་སྦྱོང་བྱོས་སྒོམ་རྒྱོབ། ཨ་ལེ། སློབ་སྦྱོང་བྱོས་སྒོམ་རྒྱོབ། ལས་ཀ་ཏོ་གྲྭ་པའི་ལས་ཀ་ཅི་ནོ་ཟེར་ན་སློབ་སྦྱོང་བྱོས་སྒོམ་རྒྱོབ། ཅི་སྒོམ་སློབ་སྦྱོང་བྱོས་སོང་ཟེར་ན་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་བྱུང་། དང་པོ་ཅི་ནོ་ཟེར་ན་ང་དང་ཡང་ཆགས་ནོ། འཁོར་བ་ལ་ཡང་ཟེར་ནོ། ཟང་ངེ་ཟིང་ངེ་ཡང་ཟེར་ནོ། ཏོ་ལ་མི་ཡང་ཤེས་པའི་ལ་ཚུལ་ཁྲིམས་ལ་གནས་སོ་ཟེར་ནོ། ཚུལ་གནས། ཨ་ལེ། ཚུལ་ལ་གནས་ཏེ་ཅི་བྱུང་ནོ་ཟེར་ན་དེ་ནི་ཐོས་དང་བསམ་ལྡན་པའི། ཐོས་དང་བསམ་ལྡན་པའི་ཅི་ཐོས་དགོས་སོ་ཟེར་ན་ང་དང་དང་པོ་མི་ཡང་ཤེས་སི་རྒྱུ་ཚུལ་ཁྲིམས་ལ་གནས། མི་རྨོངས་ཤེས་སི་རྒྱུ། འཐོམ་མི་ཆ་ཤེས་ས་ཧ་མ་གོ་ག་མ་ཤེས་ཤེས་སི་རྒྱུ་བདེན་པ་མཐོང་དགོས་ཟེར་ནོ། བདེན་པ་ལ་རབ་ཏུ་འཇུག་ཚུལ་གནས་ཐོས་དང་བསམ་ལྡན་པས། ད་ལྟོ་ཅི་ནོ་ཟེར་ན། ཚུལ་གནས་ཐོས་ས་ཐོས་སོང་འདུག་བ། ཐོས་ས་མཉམ་པ་དེ་དེ་ནི་ཐོས་མཁན་ནས་སྟོན་པ་ལ་ཡང་ཡང་དེ་ནི་ཅི་ཆོག་སོང་ན་འགྲིག་དགོས་ཟེར་ནོ། ཏོ་སོང་པ་ཟེར་ནི་དེ་ནི་ཅི་ཆོག་ནོ་ནི་ཚུལ་གནས་ཐོས་དང་བསམ་ལྡན་པས་སྒོམ་པ་ལ་ནི་རབ་ཏུ་ཅི་ནོ་ཟེར་ན་ང་སྔར་མེད་དེ་ནི་མི་ཡང་ཤེས་སི་རྒྱུ་དང་ཨ་ནི་ཅི་ལོ་ག་རེ། མི་ཡང་ཤེས་སི་རྒྱུ། ཨ་ནི་མི་རྨོངས་ཤེས་རྒྱུ་གཉིས་ཀ་ཡང་ཡང་རིག་པས་དཔྱད་དེ་དེ་ནི་སྒོམ་པ་ལ་རབ་ཏུ་འཇུག་དགོས་ཟེར་ནོ། ཏོ་སོང་པ་ཟེར་ནི་ང་འདི་ལས་ཀ་ཀུ་ཟུག་ཞིག་ནོ། ཨ་ལེ། ཏོ་སོང་པ་ཟེར་ནི་དེ་ནི་ང་ད་རབ་ཏུ་བྱུང་བ་ཟེར་གི་ག་ཟུག་ཞིག་ནོ་ཟེར་ན་ཡང་སྐྱོར་ཅིག་ཞུ་བྱ་ད་ཅི་ནོ་ཟེར་བ་ཡིན་ན་དེ་ནི་རབ་ཏུ་བྱུང་བ་གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ས་ལ་རབ་ཏུ་བྱུང་བ་ཟེར་གི་པོ་ཅི་ནོ་ཟེར་ན། གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ། རབ་ཏུ་བྱུང་བ་ཟེར་གི་པོ་གཞན་ལ་གནོད་པ་མ་ནི་སྐྱེལ་དགོས་ས་མ་ནོ། གནོད་པ་མ་སྐྱེལ་བ་མ་ཟད་འཚེ་བ་བཅོ་དགོས་ས་མ་ནོ། འོ་དེ་གྲྭ་པའི་ལས་ཀ་ཅི་ནོ་ཟེར་ན་རབ་ཏུ་དེ་ནི་གྲྭ་པའི་ངོ་བོ་ཁོ་རང་པོ་གཞན་ལ་གནོད་པ་མ་སྐྱེལ་མཁན་ཅིག་འཚེ་བ་མ་བཅོ་མཁན་ཅིག་ལ་ཅི་ནོ་ཟེར་ན་ཨ་ནི་དགེ་སྦྱོང་ཟེར་ནོ། དགེ་སྦྱོང་ཟེར་མཁན་པོ་གྲྭ་པ་ལ་གོ་ནོ་བ་ལེ། གྲྭ་པ་ཟེར་ནོ་དགེ་སྦྱོང་།